ཨོ་བཀྲ་ཤིས་བདེ་ལེགས། ད་ཡང་ཉི་མ་ཁ་ཤས་ཤིག་ནང་ལ་ཡ་ད་ཡང་དེ་བཅར་ཡ་བྱུང་མ་སོང་། ད་དེ་རིང་ཡང་བསྐྱར་ཅིག་དེ་ད་བརྙན་ཐུང་འདིའི་བརྒྱུད་ནས་ཡང་མི་མང་ལ་ཡ་ཅིག་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ངས་དེ་ཡོང་བྱས་བཀའ་མོལ་ཞུ་དགོས་ཡ་ཚིག་ཁ་ཤས་ག་རེ་བྱུང་ག་རེ་འདུག་ལབ་ཡིན་ན། ད་ད་ལྟ་ཉི་མ་ཁ་ཤས་ཤིག་ནང་ལ་ཡ་ད། ཀླུ་མཁར་བྱམས་ཀྱིས་ཨ་ནི་བརྙན་ཐུང་ཅིག་བཟོས་བཏང་ཡོང་གི་འདུག་ད་ངས་རྩ་བའི་ཉན་གི་མེད། ཁོ་གལ་ཆེན་པོ་ཞིག་བརྩི་གི་མེད། ཀླུ་མཁར་བྱམས་ཟེར་མི་འདི་སྤྱི་ཚོགས་ནང་ལ་ཡ་ག་རེ་མི་མང་གིས་ད་ག་སོ་རེད། ཁོ་ལ་ཡ་མཐོང་མེད། མི་དེ་ཅིག་ཆ་འཇོག་མེད་ས་ཅིག་མི་ཅིག་རེད་པ། མི་ཁྱོན་ནས་ག་གེ་ད་ག་གེ་ལྟ་སུ་དེ་ཁུངས་མེད་མཁན་མི་ཅིག་གིས་ཨ་ནི་བརྙན་ཐུང་ནང་མར་བཟོས་ད་ཧ་ལས་ཅིག་མར་བཤད་ཡོང་དུས་སྒང་ལ་ཁོ་གད་མོ་ལངས་ཡ་འདྲ་ཞིག་རེད་པ། མི་དེ་ཚོ་རིགས་དེ། དེ་ངས་དམིགས་བསལ་དོ་སྣང་ཟེར་གང་བྱེད་ཀྱི་མེད། ཞེ་དྲག་ཞེ་དྲག་དེ་ཚོ་གྲས་ལ་ཡ་རེད་པ། ད་ཡིན་ནའི་ང་ཚོ་འདི་གི་མི་མང་པོ་ཅིག་གིས་ད་གང་ལྟར་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ང་ལ་ཡ་བཏང་ཡོང་གི་འདུག་དེ་ཉན་ན་ཉན་ན་ཡག་པོ་འདུག་ཟེར་བྱས་ད་འདི་ལྟ་རོགས་བྱེད་ཟེར་བྱས་ང་ལ་ཟེར་མཁན་མང་པོ་བྱུང་། ངས་འདི་དོ་སྣང་བྱས་པ་ཡིན་རེད་པ། ད་ག་ཚོད་ག་ཡིན་མིན་དོ་སྣང་བྱས་པའི་སྐབས་ལ་ཡ། ང་རང་སེམས་ནང་ལ་ཡ་ད་གང་ལྟར་ཅིག་བློ་འཚབ་ཅིག་ག་རེ་བྱུང་ལབ་པ་ཡིན་ན། ད་འདུག་སེ་བལྟས་ཡོང་དུས་སྒང་ལ་ཡ་དངོས་གནས་ཅིག་ད་ལྟའི་གི་སྔོན་འགྲོའི་འོས་བསྡུ་གི་ད་ག་ཚོད་ངས་ཞུ་ད་ཞུས་ཚར་ཡིན། སྔོན་འགྲོའི་འོས་བསྡུ་གི་ད་ལས་རིམ་ནང་ལ་ཡ་ད་གང་ལྟར་འདི་གི་རྒྱལ་ཁ་འདི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་ད་ཆེས་མཐོ་པོའི་ཐོག་ནས་ད་མི་མང་གིས་ད་སྤྲད་པ་རེད། དེ་འདྲ་ཅིག་མི་མང་གིས་ད་ཆེས་མཐོ་པོའི་ཐོག་ནས་རྒྱབ་སྐྱོར་སྤྲད་ཡོང་དུས་སྤྲད་སྟངས་འདིའི་ཐོག་ནས་མར་རྒྱབ་ལྗོངས་ལ་མར་ལྟ་ཡོང་དུས་སྒང་ལ། ད་སུ་མོ་སུ་ག་རེ་སྐད་ཆ་བཤད་ཡོད་ནའི་མེད་ནའི། རེད་པ། སྤེན་པ་ཚེ་རིང་ག་རེ་ཡིན་ག་རེ་མེད་ག་རེ་མ་ད་ནག་ཉེས་བཀོད་ཡོང་གི་ཡོད་ནའི་མེད་ནའི། གང་ལྟར་མི་མང་གིས་གནས་ཚུལ་གསལ་པོ་ཅིག་ཤེས་ནས། མི་དྲང་པོ་ཡིན་པ། དྲང་པོ་དྲང་བཞག་ཡིན་པ། ཨ་ནི་དྲང་བདེན་ལ་དགའ་མཁན་རྒྱབ་སྐྱོར་བྱེད་ཅིག་གང་ལྟར་མི་མང་གིས་ད་གང་ལྟར་ཚད་མཐོ་བའི་རྒྱབ་སྐྱོར་དེ་ནས་ཕུལ་བ། དེ་འདྲའི་ཅིག་ལ་ད་ད་ལྟའི་སྤྱི་ཚོགས་ནང་ལ་ཡ་ད་སུ་གསལ་པོ་འདུག་སེ་མར་ལྟ་དེ་དུས་ད་གང་ལྟར་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཟེར་ན་རེད། ད་གང་ལྟར་སྐལ་རྡོར་ད་ཁོང་གཅིག་པ་རེད་པ། ཁོ་རང་གཉིས་དེ་ད་གང་ལྟར་དེ་ཚོ་ཁག་ཅིག་གིས་རྐང་བཙུགས་ནས་ད་འདི་ནང་ལ་བང་ཆེན་དྲ་བ་རེད་པ། བོད་ཀྱི་བང་ཆེན་དྲ་བ་ཟེར་དེ་གཅིག་ད་འདི་ནམ་རྒྱུན་ག་རེ་ཡིན་ཧ་གོ་གི་རེད་པ། རྒྱབ་སྐྱོར་བྱེད་མཁན་སུ་ཡིན་མི་སུ་ཡིན་མིན་དེ་ད་འདི་ཨོ་རྒྱན་སྟོབས་རྒྱལ་གྱི་རེད་པ། འདི་གི་འདི་ཨོ་རྒྱན་སྟོབས་རྒྱལ་དང་གསེར་རྟ་ཚུལ་ཁྲིམས་ཟེར་མཁན་དེ་མདོ་སྟོད་ཀྱི་རེད་པ། ད་ཁོང་ཚོའི་གྲས་ད་གང་ལྟར་སེམས་ནང་གཏིང་སེམས་གཏིང་སྡུག་པ་ཅིག་ནས་དངངས་སྐྲག་དང་སེམས་འཚབ་དང་ད་མ་སྐྱིད་པ་ཞེ་པོ་ཅིག་ཡོད་ཡིན་ཙང་། ད་ད་ལྟ་གཞི་ནས་ཀ་དར་སྤྲུལ་སྐུ་མག་པ་དེ་མར་བྲོས་ཡོང་རྗེས་ད་འདི་སྐོར་ལ་ཁོ་ལ་དམིགས་བསལ་གྱི་ད་དྲིས་བཅུག་དྲི་བ་དྲིས་ལན་བཏང་བཤད་བཅུག་གི་འདུག་པ། ཡིན་ནའི་འདིའི་བརྒྱུད་རིམ་བཤད་པའི་ནང་ལ་སྐད་ཆ་འདི་ཡིན་ཟེར་ཅེས་ག་གེ་ཡོད་མ་རེད་ད། རེད་པ། ད་དེ་ནས་ཡང་བསྐྱར་འུ་ཐུག་ནས་ད་དུང་ཡིན་ད་སྤྱི་ཚོགས་ནང་ལ་མི་ཁྱོན་ནས་ཕན་མེད་ཐོག་དེ་འདྲས། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་རྒྱལ་བཙོང་པ་རེད་ཟེར་མཁན། རེད་པ། རྒྱལ་བ་རིན་པོ་ཆེ་དགུང་ལོ་13་113་བཞུགས་དགོས་ཡིན་ཁྱེད་རང་མ་རེད། ད་མི་གཅིག་མི་གཞན་པ་ཅིག་ལ་ཞུ་དགོས་རེད། ད་དཔེར་ན་ད་འདི་ལ་ཞུ་རེད་པ། ཁ་སང་ངས་མ་ཁ་སང་འདི་ང་ཚོ་སྤྱི་འཐུས་ཀརྨ་ཆོས་འཕེལ་ལ་ཡ་ཁྱེད་རང་113་བསྡད་མཁན་ཡོད་དགོས་མཁན་ཁྱེད་རང་རེད་ཟེར་མཁན་དེ་ཁོ་དེ་འདྲ་བཤད་པ་རེད་པ། དགུང་ལོ་113་བཞུགས་ཡས་དེ་རྒྱལ་བ་རིན་པོ་ཆེ་མ་རེད། ཀརྨ་ཆོས་འཕེལ་སྤྱི་འཐུས་ཀརྨ་ཆོས་འཕེལ་གྲོངས་འགྲོ་མཁན་དེ་113་བསྡད་དགོས་རེད། ཁོས་དེ་འདྲ་བཤད་ཡོད་རེད། སྐད་ཆ་ཡིན་པ། མི་དེ་འདྲའི་ཐབས་ཆག་ཅིག་གིས་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ཁྱོན་ནས་མི་ཕན་མེད་ཐོག་དེ་འདྲའི་ཅིག་གིས་ད་རྒྱ་སྤེན་པ་ཚེ་རིང་ད་རྦད་དེ་འོས་ཆོས་མི་འདུག་ཟེར། ད་གང་ལྟར་དངངས་སྐྲག་དེ་མི་མང་གི་ཚད་མཐོ་པོའི་གི་རྒྱབ་སྐྱོར་སྤྲད་བཞག་ས་གི་འོས་མི་འདི་ལ། ད་བྱས་རྫོགས་ནས་དངངས་སྐྲག་གི་ཐོག་ནས། རེད་པ། ད་འོས་བསྡུ་ལས་ཁུངས་ལ་ད་སྐྱབས་བཅོལ་ཞུ་དགོས། ད་གང་ལྟར་སྐྱབས་བཅོལ་ཞུ་འདི་མ་ལྷག་ཡོང་མ་ད་ཁོང་ཚོ་ལ་ཡ། བོད་མིའི་བཙན་བྱོལ་གྱི་བཅའ་ཁྲིམས་ནང་ལ་ཡ། རེད་པ། ཁྲིམས་ཀྱི་ནག་ཉེས་མེད་པ་ལབ་ཡོད། རེད་པ། ད་ངས་དང་པོ་འདི་རིགས་བཙན་པོ་ཞུ་ཡིན་གྲོགས། འདི་ཅིག་གཟིགས་དང་། རེད་པ། ཤོག་གུ་བརྒྱ་མེད། ཤོག་གུ་1028། རེད་པ། ཤོག་གུ་1028་འདིའི་ནང་ལ། ད་ཁ་མཆུ་ཨང་20་པ་འདིའི་ནང་ལ། ད་འདི་གི་ཟེར་བ་རེད་པ། ད་ད་སྤེན་པ་ཚེ་རིང་གཙང་མ་གཙང་རྐྱང་། མི་དང་མ་ཟེར་ན་འོས་མེད་བཀྲུས་བྱས། ད་གཙང་མ་ཆགས་ནས་དཀར་པོ་ཆགས་བསྡད་པ་རེད། རེད་པ། ཆུས་བཀྲུས་པ་ལས་མ་ཆུ་གིས་བཀྲུས་ནས་མ་དག་པའི་ད་མ་དག་པའི་དེ་ལ་འོས་མེད་བཀྲུས་བྱས་ད་གང་ལྟར་གཙང་མ་བཟོས་བྱས་གང་ལྟར་མི་དཀར་པོ་གཙང་མ་བཟོས་བྱས་པ་ཅིག་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཁ་མཆུ་ཨང་20་པ་ད་ཤོག་གུ་1028་འདི་བཏོན་ཡོང་བ་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རེད་པ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་འདི་བཏོན་ཡོང་བ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ལྟའི་གི་སྔོན་འགྲོའི་འོས་བསྡུ་གི་ཐོག་ནས་བོད་མིའི་གི་ད་དམངས་ཀྱི་མི་དམངས་ཀྱི་ད་ཚད་མཐོ་པོའི་གི་ཐོག་ནས་ད་གང་ལྟར་འོས་བསྡུ་ཕུལ་འོས་ཕུལ་བཞག་པའི་གི་ད་ང་ཚོའི་ད་སྲིད་སྐྱོང་གི་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་ཚོགས་ཟུར་སྤེན་པ་ཚེ་རིང་མཆོག་ད་གང་ལྟར་གཙང་མ་ཡིན་པ། ཁྲིམས་ཀྱི་ནག་ཉེས་མེད་པ། འོ་འདི་བཏོན་ཡོང་གོ། ད་གང་དོན་དག་འདི་རེད། སྐད་ཆ་འདི་ངས་འགྲེལ་བཤད་མང་པོ་རྒྱབ་དགོས་མ་རེད། རེད་བ། འདི་ལ་རེད་བ། ད་འདི་ནས་ཡིན་དུས་སྒང་ལ་ ད་ལྟ་ངས་གོང་དུ་ཞུས་པ་ནི་འདི་གི་རྒྱབ་ལྗོངས་འདི་སུས་བྱེད་ཀྱི་འདུག་མི་མང་ཚོ་གིས་ལྟ་དང་དོ་སྣང་ཞིག་གནང་དང་། བང་ཆེན་དྲ་བ་ཟེར་ཏེ་གསེར་རྟ་ཚུལ་ཁྲིམས་དང་ཨོ་རྒྱན་སྟོབས་རྒྱལ་གཉིས་ཀྱིས་ད་སྤེན་པ་ཚེ་རིང་ཟེར་མཁན་མི་འདི་ཡར་སླེབས་ཀྱི་ཡོད་མ་རེད་ཟེར་སྐད་ཆ་གཅིག་བཤད་མཁན་གཅིག་དང་། ད་འདིའི་རྒྱབ་ལོགས་ལ་འགྲོ་སོང་བཏང་ནས་འབུད་རྒྱག་བཏང་མཁན་བཏང་ས་འདི་ད་ཀླུ་མཁར་བྱམས་ཆགས་བསྡད་ཡོད་རེད། ཀླུ་མཁར་བྱམས་དེ་སྤྱི་ཚོགས་ནང་ལ་ཡང་མི་ཕན་མ་ཐོགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་ཁོ་རང་ཁོ་རང་གི་ཚོགས་པའི་ལས་ལྷག་པ་ལས་ཀ་བྱེད་ས་93ཚོགས་པ་ནས་ཁོ་མར་ཕུད་པ་ཅིག་རེད། དེ་འདྲའི་གི་མི་ཕུད་བཞག་པའི་ཚོགས་མི་ནས་མར་ཕུད་བཞག་པའི་གི་མི་གཅིག་ཅིག་ད་གང་ལྟར་ཁ་བདེ་པོ་ག་ཚོད་བཤད་རུང་མ་བཤད་རུང་དེའི་སྐད་ཆ་ལ་ཡ་ཝེ་ལུས་གང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་སྤྱི་ཚོགས་ནང་ལ་ཁོས་རྒྱལ་བ་རིན་པོ་དང་པོ་ཁོ་རང་ང་ཚོའི་དམངས་གཙོའི་གི་ཚད་མཐོ་པོའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བཙན་བྱོལ་གྱི་བཅའ་ཁྲིམས་འདི་ནང་ལ་ཡ་བོད་མིའི་མགྲིན་ཚབ་པ། བོད་མིའི་ངོ་བོ། བོད་མིའི་མཚོན་རྟགས། བོད་མིའི་མགོན་དང་སྐྱབས་ཟེར་བྲིས་ས་འདི་ལ། ད་ག་ཚོད་ཁོས་ཐའི་ལེན་གྱི་རྒྱལ་པོ་དང་དཔེ་སྦྱར་ནས་ད་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་དགོས་རེད་འདོད་འདོད་བྱས་མི་མང་ལ་རྒྱུག་ཁུལ་བྱས་ཡོང་གི་འདུག་བ། ད་འདི་ང་ཚོའི་མི་མང་གིས་ཉན་གྱི་རེད་པས། ཁོའི་སྐད་ཆ་ཉན་ཡ་ཅིག་འདུག་པས། ད་ག་པར་སླེབས་ཀྱི་འདུག་མི་དེ་འདྲའི་སྐད་ཆ་ཉན་ན་ང་ཚོ་ག་པར་སྐྱེལ་ས་རེད། བ། རྒྱལ་བ་རིན་པོ་ཆེ་རྒྱལ་བཙོང་པ་རེད། དགུང་ལོ་113བཞུགས་དགོས་མཁན་མི་དེ་ཁྱེད་རང་མ་རེད། ཐའི་ལེན་གྱི་རྒྱལ་པོ་དང་དཔེ་བཞག་ནས་འདི་ལ་བརྒྱུད་སྐུར་བྱས་ནས་ཐའི་ལེན་མི་མང་གིས་ཐའི་ལེན་རྒྱལ་པོ་ལ་ཡ་ངོ་རྒོལ་བྱེད་སྟངས་ནང་བཞིན་ང་ཚོ་བོད་མི་མང་གིས་ག་ད་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་དགོས་རེད་ཟེར་དེ་འདྲ་ཅིག་ཁོས་བཤད་ནས་ག་ད་ཨུ་ཚུགས་བརྒྱབ་ནས་ཁོ་དེ་འདྲ་ག་ད་མར་བྲོས་ཡོང་གི་འདུག་བ། མི་མང་ལ་ཡ་བརྒྱུད་སྐུར་ངན་པ་བྱེད། ཀུན་སློང་ངན་པ་ཞིག་ལ་བརྒྱུད་སྐུར་བྱས་ཡོང་གི་འདུག་བ། དེ་འདྲའི་མི་གཅིག་གིས་ད་ལྟའི་སྤྱི་ཚོགས་ནང་ལ་མར་ཐོན་ནས་ད་ག་ད་ད་ལྟའི་གི་དེ་འོས་བསྡུ་གི་ཐོག་ད་ག་ད་མར་ཅིག་རྐང་བཙུགས་ནས་ཉམས་ཉེས་བཏང་ཡ། ག་ད་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཅིག་དབུ་བ་དཔུང་སྡེ་ཞུ་མཁན། འདི་བཀའ་ལ་དམིགས་བསལ་གྱི་བརྩི་མཁན། དབུ་མའི་ལམ་ལ་དམིགས་བསལ་གྱི་ཐལ་ཆ་ཐོག་ནས་རྒྱ་མིའི་ཐོག་ལ་རྒྱ་མི་རྒྱ་ནག་རྒྱ་ག་ཚོད་རྒྱ་མི་མཉམ་དུ་བཀའ་མོལ་ཞུ་མཁན་འགྲོ་གི་ཡིན་ཟེར་མཁན་ཅིག་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་འགྲོ་གི་ཡིན་ཟེར་མཁན་མི་གཅིག་ལ་རྐང་བཙུགས་ནས་རྐང་པ་འཐེན་མཁན་དེ་སུ་རེད་དོ། ད་ང་ཚོ་སྤྱི་ཚོགས་ནང་འདི་རེད་སྐད་ཆ་དེ་ད། རེད་བ། འོ་འདི་ང་ཚོ་མི་མང་ངོ་ཟིན་པ་བྱེད་དགོས། རྩ་བའི་ངས་ཞུ་དགོས་ཡ་ད་ཡོད་མ་རེད། མི་མང་གི་མང་ཆེ་ཧ་གོ་གི་ཡོད་རེད། རེད་བ། ངས་སྔོན་མ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་ཟེར་བའི་སྐབས་ལ། འདི་ནང་ལ་ཡ་ད་པའི་དྲི་བ་དྲིས་ལན་དམིགས་བསལ་གྱི་བྱས་ཡོང་མཁན་འདི་བང་ཆེན་དྲ་བ་རེད། བོད་ཀྱི་བང་ཆེན་དྲ་བ་ཡིན་པ། རྐང་བཙུགས་ནས་འདི་དཔེ་འདི་གི་ད་མེ་རེ་ཞིག་སྤར་བྱས། ད་ལྟ་ཀ་དག་སྤྲུལ་སྐུ་མག་པ་ཀ་དག་སྤྲུལ་སྐུ་མག་པ་དེ་མར་འཁྱེར་ཡོང་ཅིག་ད་རྐང་བཙུགས་མེ་ཞིག་སྤར་ཡོང་། ད་ག་ད་འུ་ཐུག་ཅིག་ད་ག་ད་འོས་བསྡུ་ལས་ཁང་ལ་ཡ་ད་ལག་པ་ཐལ་མོ་སྦྱར་ནས་ད་སྐུ་མཁྱེན་ཁོ་མར་ཕུད་རོགས། དོན་དག་ཡིན་ཉིན་སྤེན་པ་ཚེ་རིང་མར་ཕུད་རོགས་བྱེད་ཟེར་གོ་རེད་བ། རེད་བ། སྐལ་རྡོར་ཡར་བཞག་རོགས་བྱེད་ཟེར་གོ་རེད་བ། སྐད་ཆ་འདི་རེད་བ་ད། རེད་བ། རེད། ད་ལྟ་བར་དུ་བྱུང་མ་མྱོང་མཁན་སྤྱི་ཚོགས་ནང་ལ། མི་ཉམས་མྱོང་མེད་མཁན། ལས་ཀ་བྱེད་མ་མྱོང་མཁན། བོད་ཀྱི་སྐུ་ཚབ་རྒྱལ་བ་རིན་པོ་ཆེ་གི་དོན་གཅོད་སྐུ་ཚབ་དོན་གཅོད་ཅིག་གི་ནང་ལས་ཁུངས་ཅིག་གི་ས་ཆ་གལ་ཆེ་ཤོས་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མར་སྤར་མཁན་དེ་ད་ལྟ་བར་དུ་སྤྱི་ཚོགས་ནང་བྱུང་མྱོང་ཡོད་མ་རེད་བ། དེ་སུ་རེད། སྐལ་རྡོར་རེད་བ། སྐལ་རྡོར་སུས་བཞག་པ་རེད། ད་ལྟའི་ལས་ཐོག་སྲིད་སྐྱོང་གིས་བཞག་བློ་བཟང་སངས་རྒྱས་ཀྱིས་བཞག་པ་རེད་བ། ཡི་གེ་ཚང་མ་རྒྱུ་མ་ལང་འདྲེ་རེད་བ། ད་བྱུང་སོང་བ། ང་ཚོ་ག་རེ་བྱས་སོང་། ང་ཚོ་སྤྱི་ཚོགས་ནང་ད་གང་ད་མཐོང་སོང་བ། ང་ཚོ་མི་མང་གིས་ལས་འབྲས་གཅིག་གི་མི་མང་གིས་མཐོང་ནས་ད་གང་ད་སྤེན་པ་ཚེ་རིང་ལ་ཡ་ད་གང་ད་ད་དམིགས་བསལ་གྱི་ད་རེས་སྔོན་འགྲོའི་འོས་བསྡུ་ཐོག་ལ་ཡ་རྒྱལ་ཁ་ཆེན་པོ་ཅིག་ཕུལ་དགོས་རེད་བ། ད་ད་འདིའི་ནད་མ་ཁྱབ་ནས་ད་ཀླུ་མཁར་བྱམས་ཀྱིས་གང་ད་མར་ཐོན་ཅིག་ད་འོས་བསྡུ་ལས་ཁང་ལ་ད་འོས་བསྡུ་ལས་ཁང་ལ་ད་ཞུ་བ་འཐེན་གྱི་འདུག་བ། ད་སྤེན་པ་ཚེ་རིང་པའི་ནག་ཉེས་ཀྱི་ཁྲིམས་ཀྱི་ནག་ཉེས། གང་ལྟར་བཙན་བྱོལ་བཅའ་ཁྲིམས་ནང་ལ་ཡང་ཁྲིམས་ཀྱི་ནག་ཉེས་མེད་པ་ལབ་ཡོད་རེད། ད་གང་ལྟར་ཁྲིམས་ཀྱི་ནག་ཉེས་མེད་པའི་རྟགས་འདི་ད་རིང་ངས་ད་ཅི་སྟོན་པ་ནང་བཞིན། ཤོག་གུ་1128ཁམས་ཆུང་ཨང་20པ་དེ་གི་ད་གང་ལྟར་གསལ་བོ་ཅིག་ཐོན་ཡོང་བ་རེད། རེད་བ། ད་ཀ་དག་སྤྲུལ་སྐུ་གི་མག་པ་གི་ཐོག་ནས་སྐད་ཆ་བཤད་ཡོང་པ་ཡིན་ན། འདིའི་ཁྲིམས་ཀྱི་ཐོག་ནས་བཤད་ཡོང་ན་སྤེན་པ་ཚེ་རིང་སྔས་མ་སྤྱི་འཐུས་ནང་ལ་སྤྱི་འཐུས་ཚོགས་གཙོ་ཡིན་དུས་ནས་ཁྲིམས་ཀྱི་སྐད་ཆ་དེ་བཤད་ཡོང་གི་ཡོད་ན། སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཀྱི་ཕྱི་ལོགས་ལ་བཤད་རོགས་བྱེད་ཟེར། ང་མ་ག་པར་ཕྱིན་ན་ང་ཡོང་གི་ཡིན་གསུངས་ཡོད་རེད། སུ་གཅིག་ཁ་གྲག་ཡོད་མ་རེད། དེ་ནི་ཁམས་ཆུང་ཨང་20པ་ཐུག་པ་རེད། ཚིག་གཅིག་སྲིད་སྐྱོང་གི་ཁས་ཟུར་ཐོན་ཡོད་མ་རེད། རེད་བ། ད་ཡོད་བ་འདི་ན་འདོད་འདོད་ཀྱི་ད་དེ་མང་པོ་བྱུང་བ། ཨ་འབྲུག་ཚེ་བརྟན་ད་སྲས་ད་མང་པོ་བྱུང་། ད་དེ་མ་ཟླ་སྒྲོན་བཤད་གླིང་ད་ས་མང་པོ་བྱུང་། ཨ་མྱེས་སྙེ་མོ་དཔའ་བོ་ག་ཚོད་ག་ནས་ཁྲིད་ནས་ཡོང་བ། ད་ཁམས་པ་དེ་ཚོ་ཁ་ནས་མ་ཟུར་གཅིག་ཐོན་ཡོད་མ་རེད། ཁ་ནས་མ། རེད་བ། ད་ད་ལྟའི་གི་ཆ་ལ་ད་ཨོ་རྒྱན་སྟོབས་རྒྱལ་དང་བང་ཆེན་དྲ་བ་དང་འོ་འདི་གི་འདི་གི་ད་གང་ད་ཀ་དག་སྤྲུལ་སྐུ་མག་པ་དེ་མར་ཁྲིད་ནས་ཡོང་། དེའི་གི་ཚབ་ལ་ཡ་ད་སི་པོག་སི་པར་སོན། ཨིན་ཇི་སྐད་ལ་སི་པོག་སི་པར་སོན་སྐད་ཆ་བཤད་མཁན་འདི་ཨ་ཚོགས་ཀླུ་མཁར་བྱམས་བཞག་ནས་ད་གང་ད་ད་སྐད་ཆ་འོས་བསྡུ་ལས་ཁང་ལ་ཡ་ད་གང་ད་ཕྱག་བརྐྱངས་ཕྱག་ཕུལ་ཡོང་གི་འདུག་བ། ད་སྤེན་པ་ཚེ་རིང་མར་འཐེན་རོགས་བྱེད་ཟེར་བྱས། ངས་འདི་ནས་མར་ཐོན་ནས་ཞུ་དགོས་ཡ་རྒྱུ་མཚན་འདི་ང་རྒྱབ་སྐྱོར་བྱས་ནས་ཞུ་གི་མེད། མི་སུས་དྲང་པོ་བྱེད་ཀྱི་འདུག་སུས་ རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་དབུ་བ་དཔུང་འདེགས་ཞུ་གི་འདུག་འོ་མི་འདི་འདྲ་ཅིག་ལ་ངས་རྒྱབ་སྐྱོར་བྱས་ནས་ངས་གང་ལྟར་ཞུ་གི་ཡོད། བ་ངས་འོས་བསྡུ་དགོས་འདི་ཞིག་མེད། གང་ལྟར་ཨ་ཚོགས་ཀླུ་མཁར་བྱམས་ཟེར་མཁན་མི་ཐབས་ཆག་དེ་འདྲ་ཅིག་གིས་མར་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་དགུང་ལོ་113བཞུགས་དགོས་མཁན་ཁྱེད་རང་མ་རེད། རྒྱལ་བ་རིན་པོ་ཆེ་རྒྱལ་ཚོང་པ་རེད་ཟེར་མཁན་མི་དེ་འདྲ་ཅིག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་པར་སྒྲོན་པའི་སྐབས་ལ་ང་དཔེ་ཁ་ཐུག་དེ་ནས་དཔེ་འགྲེང་ཅིག་སྐུ་པར་རྒྱག་གི་ཡིན་མ་གཏོགས་འདྲ་འདྲ་ཡིན་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་འོག་ལ་མགོ་སྒུར་གི་མེད་ཟེར་མཁན་མི་གཅིག་ལ། མི་གཅིག་གིས་ཁ་བདེ་པོ་དེ་འདྲ་བཤད་ཡོད། སྤྱི་ཚོགས་ནང་ལ་བཤད་ཡོད་འདི་ག་ལ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་དེ་འདྲའི་མཐའ་གཅིག་ཏུ་ངོ་རྒོལ་ཞུས་བསྡད་མཁན་མི་གཅིག་གིས། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔུང་འདེགས་ཞུ་མཁན་དཔུང་བ་དཔུང་འདེགས་ཞུ་མཁན་མི་གཅིག་ལ་ཡ་ད་དེ་འདྲའི་ངན་སྨད་བྱས་ཡོང་ན། དེ་ངས་ཁ་ཁ་བསྡད་ཐུབ་མ་སོང་ཟེར་ངས་ཞུ་བ་རྒྱུ་མཚན་དེ་ཡིན། ང་ཚོ་མི་མང་རྣམ་པ་ཚོ་གིས་ངེས་པར་དུ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་གིས་ངེས་པར་དུ་ཧ་གོ་དགོས་ཡ་གཅིག་རེད་བ། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་སྲིད་སྐྱོང་ག་འདྲ་ཞིག་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན། དབུ་མའི་ལམ་ཟེར་དེ་ག་ལ་མཐའ་གཅིག་ཏུ་དེ་ལ་ཡ་ད་ཡིད་ཆེས་བརྟན་པོ་བྱས་ནས་རྒྱལ་བ་རིན་པོ་ཆེ་གི་ལམ་ཁ་ག་ལ་ད་སྟོན་པ་ནང་བཞིན་གྱི་འགྲོ་ཐུབ་མཁན་ཅིག་སྤྱི་འཐུས་གྲོས་ཚོགས་ནང་གི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དེ་ད་ག་ཚོད་རེད། ང་ཚོ་ད་གྲོས་འཆར་གྲོས་གཞི་དེའི་ཐོག་ལ་ད་གང་ལྟར་སྲིད་བྱུས་དེའི་གཏན་འབེབས་དེ་བྱེད་རྒྱུ་དེའི་སྒང་ལ་ཡ་ད་མི་ཅིག་འགྲོ་ཐུབ་མཁན་ཁྲིད་ཐུབ་མཁན་མི་མང་ཁྲིད་ཐུབ་མཁན་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་འདས་པའི་ལོ་10འི་ནང་ལ་ཡ་དབུ་མའི་ལམ་ཟེར་དེ་སྒང་ལ་ད་ཁྱོན་ནས་མི་མང་ནང་ལ་ཁག་ཅིག་གི་ལོ་ཆུང་ཚོས་ཧ་མ་གོ་བའི་ཆགས་བསྡད་ཡོད་ད་ལྟ། རེད་བ། དེ་འདྲའི་ཅིག་གི་ཁུངས་མ་འཁྱོལ་ནས་ད་550བཏོན་ཡོང་གི་རེད་བ། བྱས་ཙང་ང་ཚོ་འདི་ཡིན་ད་འདི་ཡིན་དུས་སྒང་ལ་ད་ངས་དེ་རིང་ངས་ཀྱི་ད་གཙོ་བོ་གི་བརྗོད་གཞི་བཤད་དགོས་ཡ་འདི་ཀླུ་མཁར་བྱམས་ཀྱིས་གང་ལྟར་ཁོའི་སྐད་ཆ་བཤད་སྟངས་ཁ་ཧམ་པ་ཆེ་མདོག་ཁ་པོ་ཞེ་པོ་ཅིག་མར་གདོང་རལ་ནས་མར་ཐོན་ཡོང་གི་འདུག་ཁོ་རང་ལ་ངོ་ཚ་ཡ་ཟེར་གང་ཡོད་མ་རེད་བ། རེད་བ། གང་ལྟར་ཁོ་རང་ལ་ཡ་བོད་མི་སུས་བརྩི་གི་རེད། སུས་མཐོང་སྤྲད་ཀྱི་རེད། ཁོ་རང་ལས་ཀ་བྱེད་ས་གི་ངས་ད་ལྟ་ཞུས་པ་ནང་བཞིན་ཁོ་རང་གི་ལས་ཀ་བྱེད་ས་གི་ཚོགས་པ་འདིའི་ནང་ནས་ཁོ་རང་མར་ཕུད་ཡོང་བ་རེད། 93ཚོགས་པ་ནས་ཕུད་སོང་ཨ། དེ་འདྲའི་ཅིག་གིས་ཕུད་ཚར་བའི་མི་གྲས་ནས་མར་བུད་ཚར་མཁན་མི་ཅིག་གིས་ད་དུང་ཁ་བདེ་པོ་བྱས་ནས་དབུས་འོས་བསྡུ་ལས་ཁུངས་ལ་ཞུ་བ་ཅིག་ག་ཞུ་བ་ཡིན་ཟེར་ན། ཨ་དེ་ང་ཚོ་གད་མོ་ཤོར་ཡ་ལས་ཀ་ཅིག་རེད་བ། འོ་དེ་ངས་མཚམས་བཞག་གི་ཡིན། མི་དེ་ལ་རྩ་བའི་ཡ་བྱས་ནས་ང་རང་ཡང་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་རེད་བ། ཡིན་ནའི་ངས་དེ་འདྲ་ཅིག་མ་ཞུས་པ་ཡིན་ན། ཡང་མི་རེ་ཟུང་ཅིག་མགོ་འཁོར་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བསམ་གྱི་ངས་མར་ཐོན་བྱས་འོ་དེ་ཞུ་གི་ཡོད་རེད་བ། ཨ་ནི་ངས་ཡང་ཆད་པ་དེ་འདྲ་བྱུང་བ་ཡིན་ན། བརྙན་འཕྲིན་ང་ཚོ་བརྙན་ལས་འཕྲིན་ལེ་ཚན་རྗེས་མའི་ནང་ལ་ཡ། ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།